ན་མོ་ན་མ་ཧ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་སོ་སོའི་དུས་སྐབས་དང་འཚམས་པའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས། སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པའི་ཡུ་ཊུབ་ཀྱི་ཅེ་ནལ་དེ་གཙོ་བོ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་ཀུན་ཁྱབ་བསྟན་བཅོས་རྩིས་རིག་པ། ལུས་སེམས་བདེ་ཐང་གི་རྒྱུན་ལྡན་འཕྲོད་བསྟེན་ཤེས་བྱ་ཁག་མི་མང་ལ་གོ་རྟོགས་སྤེལ་ཡ་གི་བརྙན་ཁང་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་རྣམ་པ་ལྷན་རྒྱས་ཚོས་ད་ལྟ་ཡུ་ཊུབ་ཀྱི་ཅེ་ནལ་དེ་སབ་སི་ཀ་རའིབ་གནང་བར་རེ་སྐུལ་ཞུ་རྒྱུ་དང་། ཁྱབ་བསྒྲགས་དང་དགའ་རྟགས་གང་མང་གནང་བར་རེ་སྐུལ་ཞུ་གི་ཡིན། དེ་ནས་ད་དེ་རིང་ང་ཚོས་བོད་ཀྱི་སྲོལ་རྒྱུན་རྩིས་ཀྱི་རིག་པ་དེ་གལ་ཆེན་པོ་ག་འདྲ་ཡིན་མིན་དང་། བོད་ཀྱི་རྩིས་རིག་པ་ལ་ཡང་སྦྱང་དགོས་པའི་ད་དགོས་པ་རྒྱུ་མཚན་འདྲ་བོ་ཅིག་ག་རེ་ཆགས་དགོས་ཀྱི་ཡོད་མེད་དང་། ལྷག་པར་དུ་ང་ཚོ་བོད་ཀྱི་གཞུང་ལུགས་ལྔ་ནང་ལོགས་ལ་ཡང་ད་བསླབ་པ་སློབ་གཉེར་གནང་མཁན་གྱི་དགེ་འདུན་པ་ཚོ་གིས་རྩིས་རིག་པ་ཐོག་ལ་དོ་སྣང་དང་། དེ་ནས་ཐུགས་ཁུར་དང་། སྦྱངས་ན་དགེ་མཚན་ལ་སོགས་པ་ག་རེ་ཡོད་མེད། དེ་ནས་ང་ཚོ་གཏེར་སྒར་དགོན་པའི་གི་སྤྱི་ཁྱབ་མཁན་པོ་འགྱུར་མེད་དབང་ཆེན་མཆོག་ལ་བཅར་འདྲི་ཞུས་པའི་བརྙན་ཚན་དུམ་བུ་ཁག་ཅིག་རྣམ་པ་ལྷན་རྒྱས་ཚོ་ལ་སྤྱན་འབུལ་ཞུ་གི་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཚང་མ་གི་ཐུགས་སྤྲོ་པོ་ཡོང་བའི་རེ་བ་ཞུ་གི་ཡོད། ཨ་ནི་གལ་སྲིད་རྣམ་པ་ལྷན་རྒྱས་ཚོ་གིས་སོ་སོ་ལ་དྲི་བ་དང་དོགས་པ། མ་ཤེས་པ་དོགས་པ་ཐེ་ཚོམ་འདྲ་བོ་ཡོད་པ་ཡིན་ན། ཨ་ནི་དེ་ལ་ཡང་ཁ་ཐུག་མཆན་འགོད་གནང་བར་རེ་སྐུལ་ཞུ་གི་ཡོད། ཨོ། བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་བོད་ཀྱི་སྐར་རྩིས་རིག་པ་དེ་ང་རང་ཚོ་ཡ་བཤད་གྲྭ་གི་སློབ་གཉེར་བ་རྣམ་པ་ལ་ཨ་ནི་ད་དགོས་མཁོ་འདྲ་བོ་དང་དེ་ཚོ་གི་ཡ་དེ་ལ་སློབ་སྦྱོང་བྱས་ན་ཕན་ཐོགས་འདྲ་བོ་ག་འདྲ་ཡོད་མེད་ད་དེ་ཚོ་སྐོར་ཨ་ནི་མདོར་བསྡུས་ཙམ་ཞིག་མར་ཞུ་གི་ཡིན། ད་སྤྱིར་བཏང་བོད་ཀྱི་སྐར་རྩིས་རིག་པ་ལབ་ཡ་འདི་ཨ་ནི་ང་རང་ཚོ་ནམ་རྒྱུན་འདྲ་བྱས་པ་ཡིན་ན། རིག་པའི་གནས་ཆུང་བ་རྣམ་པ་ལྔ་ལས་གནས་ཆུང་ནང་བགྲངས་ཡོད་རེད། དེ་ལས་ཡིན་པ་ཡིན་ན་ཡང་ད་སྐར་རྩིས་རིག་པ་ལབ་ཡ་དེ་ཅིག་གྲངས་ཀ་ཙམ་བརྩི་ཡ་ཅིག་ལ་བསམ་བློ་གཏོང་ན་གནས་ཆུང་ནང་བགྲངས་ན་འགྲིག་གི་ཡོད་རེད། དེ་ཨ་ནི་སྤྱིར་བཏང་གི་སྟེང་ནས་བཤད་བཞག་ན་བོད་ཀྱི་ཐུན་མོང་མ་ཡིན་པའི་སྐར་རྩིས་རིག་པ་ལབ་ཡ་འདིར་བསམ་བློ་གཏོང་ན་ད་ང་རང་ངོས་ནས་འདྲ་བོ་ཅིག་བསམ་བློ་གཏོང་ན་སྐར་རྩིས་རིག་པ་དེ་གནས་ཆུང་ངུ་ཅིག་རྩ་ནས་རེད་མི་འདུག་འདྲ་བོ་ཅིག་དྲན་བསྡད་ཀྱི་ཡོད། ནམ་རྒྱུན་དཔེ་མ་སྲིད་པའི་རིག་པའི་གནས་ཆེན་པོ་ཅིག་དེའི་ནང་ནས་ཨ་ནི་ཅིག་ད་ང་རང་ཚོ་ཅིག་མདོ་སྔགས་རིག་གནས་དང་བཅས་པ་ཀུན་ལ་ཅིག་ཨ་ནི་དེ་སྐར་རྩིས་རིག་པའི་དེ་གི་ཅིག་ཁྱབ་བསྡད་མཁན་འདྲ་བོ་ཅིག་སྐར་རྩིས་རིག་པའི་ཁྱབ་ཁོངས་ལ་ཚུད་བསྡད་མཁན་འདྲ་བོ་ཅིག་འོ་ད་དེ་འདྲ་ཅིག་གི་དཔེ་མ་སྲིད་པའི་རིག་པའི་གནས་ཨ་ནི་འོ་ཆེན་པོ་དེ་འདྲ་ཅིག་རེད་འདྲ་བོ་ཅིག་དྲན་གྱི་ཡོད། དེ་ནས་ད་སྐར་རྩིས་རིག་པའི་ཨ་ནི་ཕོག་གཏུག་ས་འདྲ་བོ་དེ་ནི་ད་བཅོམ་ལྡན་འདས་དུས་ཀྱི་འཁོར་ལོ་ལ་སོགས་པ་ལ་ཕོག་གཏུག་ནས་ཡོང་བསྡད་རྒྱུ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ནས་བརྗོད་བྱ་འདྲ་བོ་ཅིག་གི་ཐོག་ལ་བསམ་བློ་གཏོང་ཡང་ན་ཅིག་སྐར་རྩིས་རིག་པ་ལབ་ཡ་དེ་གི་ཨ་ནི་ཅིག་བརྗོད་བྱ་དེ་ཅིག་གྲངས་གནས་བརྩི་ཡ་ཙམ་ཞིག་དང་། དེ་ནས་ཅིག་གཟའ་སྐར་འཕྲོད་སྦྱོར་ལྟ་བ་ཙམ་གཅིག་པོ་མ་ཡིན་པ། ཨ་ནི་དེའི་མཐའ་ཐུག་གི་བརྗོད་བྱ་གཙོ་བོ་འདྲ་བོ་ཅིག་བསམ་བློ་གཏོང་ཡང་ན་དངོས་གནས་དྲང་གནས་ང་རང་ཚོ་གི་ཅིག་ད་ཅིག་མཐའ་ཐུག་སྟོང་པ་ཆེན་པོ། དེ་ནས་ཅིག་སྤྲོས་བྲལ་སྟོང་ཉིད་ལས་ད་དེ་གཏན་ལ་ཕེབས་བསྡད་ཡ་འདྲ་བོ་ཅིག་དེ་འདྲའི་ཅིག་གི་རིག་པ་ཅིག་ཆགས་བསྡད་འདུག་དྲན་བསྡད་ཀྱི་ཡོད། ཨ་ནི་དཔེར་ན་དུས་འཁོར་ལ་སོགས་པའི་སྐབས་སུ་ལ་དེ་ནས་མར་སོང་ནས་ཅིག་རྩིས་ཀྱི་གྲངས་ཀྱི་རྣམ་གཞག་དེ་ཚོ་ཐོག་ནས་མར་སོང་ནས་མཐའ་མ་དེ་ཨ་ནི་ཆ་ཚང་དེ་སྟོང་པ་ཆེན་པོ་གཅིག་གི་ནང་དུ་ལ་ཕར་འགྲོ་གི་ཡོད་རེད་བ། བྱས་ཙང་དེ་ཨ་ནི་མཐའ་ཕར་བསྡུ་ས་འདྲ་བོ་དེ་སྟོང་པ་ཆེན་པོ་གཅིག་གི་ནང་ལ་ཕར་བཞག་གི་ཡོད་རེད། ཨ་ནི་དང་པོ་ཚུར་སྤྲོ་ཡ་དེ་ཡང་ཅིག་སྟོང་པ་ཆེན་པོ་གཅིག་གི་ནང་ལ་ཚུར་སྤྲོ་འོང་དུས་དེ་ན་ལ་ཨ་ནི་ང་ཚོ་བསྐྱེད་རྫོགས་ཀྱི་ཐོག་དང་ལ་འབྲེལ་བ་ཆེན་པོ་ཡོད་དེ་ཉིད་འདྲ་བོ་ཅིག་དང་པོ་བསྐྱེད་རིམ་གྱི་ཨ་ནི་ལྷ་སྐུ་རང་གི་ཡར་སྤྲོ། ཨ་ནི་མཐའ་མ་རྫོགས་རིམ་ངང་དུ་ཕར་བསྡུ་ལ་ཡ་འདྲ་བོ་དང་། དེ་ནས་སྟོང་པ་ཉིད་ལ་ཡ་དེ་ཡང་ཨ་ནི་དང་པོ་གང་ཨ་ནི་ཡ་ཅིག་སྟོང་ཉིད་ཀྱི་ངང་ནས་ཨ་ནི་སྣང་བ་སྣ་ཚོགས་པ་ཚུར་འཆར་ལ་ཡ་དང་། ཨ་ནི་གང་སྣང་ཆོས་འདི་ཚོ་ཐམས་ཅད་སྣང་བཞིན་དུ་ལ་ཕར་སྟོང་པའི་ཨ་ནི་རང་བཞིན་དུ་ཕར་གཏན་ལ་ཕབ་ལ་ཡ། ཨ་ནི་དེ་ཚོ་དུ་ཁོ་རིག་པའི་གི་འགྲོས་འདྲ་བོ་དེ་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཅིག་གྲངས་ཀྱི་རྣམ་གཞག་གི་ཐོག་ནས་ཨ་ནི་ཅིག་སྟོང་ཉིད་གཏན་ལ་འབེབས་བྱེད་ཀྱི་རིག་པ་ཐུན་མོང་མ་ཡིན་པ་ཞིག་ཆགས་བསྡད་ཡོད་པ་ཡིན་དུས། ཨ་ནི་དེ་དཔེ་མ་སྲིད་པའི་གལ་ཆེན་པོ་འདྲ་བོ་ཅིག་ང་རང་ཚོ་ཨ་ནི་ཡ་ཅིག་སློབ་གཉེར་བ་ཁག་གིས་ད་བསམ་བློ་གཏོང་བ་ཡིན་པ་ཡིན་ན། སྟོང་ཉིད་གཏན་ལ་འབེབས་བྱེད་ཀྱི་དེ་ནི་ཅིག་དབུ་མ་ཐལ་རང་གི་རིག་པ་དེ་ཚོ་ཐམས་ཅད་ལ་དཔེ་མ་སྲིད་པའི་གལ་ཆེན་པོ་རྩ་ཆེན་པོ་བརྩི་གི་ཡོད་རེད་བ། དེ་ནང་བཞིན་གྱི་སྐར་རྩིས་རིག་པ་ལ་དེ་ཡང་ཅིག་གྲངས་ཀ་གི་དབྱེ་བ་གྲངས་ཀ་བརྩི་སྟངས་བཅས་ཀྱི་ཐོག་ནས་ཨ་ནི་ཅིག་སྟོང་ཉིད་གཏན་ལ་འབེབས་བྱེད་ཀྱི་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་དེ་ན་ལ་དཔེ་ཨ་ནི་གལ་ཆེན་པོ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་ཟེར་བ་དེ་དེ་འདྲའི་ཅིག་སྤྱི་ཡོངས་སྟེང་ནས་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ད་ང་རང་ཚོ་ཅིག་ད་གྲངས་ཀ་གཅིག་པོ་འདྲ་བོ་ཅིག་གི་ཐོག་ནས་ད་ལོ་དང་ཟླ་བ་ཞག་དང་ཟ་མ་ལ་སོགས་པ་དེ་ཚོ་བརྩི་སྟངས་ཀྱི་ཐོག་ནས་བསམ་བློ་གཏོང་བཞག་ན་ཡང་ང་རང་ཚོ་ཅིག་ཐོས་བསམ་སློབ་གཉེར་བ་ད་ཅིག་གཞུང་བཀའ་པོད་ལྔ་ལ་སོགས་པ་སློབ་གཉེར་བྱེད་མཁན་བཅས་ཀྱི་ངོས་ནས་ཨ་ནི་དཔེ་མ་སྲིད་པའི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་དྲན་གྱི་འདུག་ཨ་ནི་ཅིག་སྐར་རྩིས་རིག་པའི་གི་ཅིག་ད་ག་རེ་ལབ་དགོས་རེད། ཨ་ནི་ང་ཚོ་ཅིག་ཟླ་བའི་ངོས་འཛིན། དེ་ནས་ཅིག་ལོ་ཡི་འཕོ་མཚམས། ཨ་ནི་ཅིག་ད་ག་ནང་བཞིན་གྱི་ཅིག་ལོ་འགོ་འཛིན་ཚུལ། ཨ་ནི་དེ་ཚོ་གསལ་པོ་འདྲ་བོ་ཅིག་མེད་ཡོང་དུས་དེ་ན་ལ་ ང་ཚོ་དཔེར་ན་མཛོད་ལྟ་གི་ཡོད་རེད། འདུལ་བ་ལྟ་གི་ཡོད་རེད། ཨ་ནི་མཛོད་ཀྱི་སྐབས་སུ་ལ་ཡང་དེ་ཚོ་ཚང་མ་སླེབས་ཡོང་གི་ཡོད་རེད། ཨ་ནི་ལུང་གི་འཛིན་སྟངས་རེད། ཟླ་བའི་ངོས་འཛིན་རེད། དེ་ཚོ་སླེབས་ཡོང་གི་ཡོད་རེད། ཨ་ནི་འདུལ་བའི་གི་སྐབས་སུ་ལ་ཡང་ཅིག་ལུང་གི་འཛིན་སྟངས་རེད། ཟླ་བའི་ངོས་འཛིན་རེད། ཨ་ནི་ཅིག་གསོ་སྦྱོང་ཚོགས་སྟངས་རེད། དེ་ཚོ་ཆ་ཚང་སླེབས་ཡོང་གི་རེད། ཨ་ནི་དེ་ཚོ་ཆ་ཚང་སྐར་རྩིས་དང་འབྲེལ་ཡོང་དུས། ཨ་ནི་ཡ་ཅིག་དཔེ་ཆ་དེ་ཚོ་ལ་ཐོས་བསམ་སློབ་གཉེར་ཡག་པོ་འདྲ་བོ་ཅིག་བྱས་པ་ཡིན་ན་ཡང་། ཨ་ནི་ག་རེ་ལབ་དགོས་རེད། དེ་འདྲའི་སྐར་རྩིས་རིག་པ་ཅིག་མ་ཤེས་འོང་དུས་ད་ན་དེ་འདྲའི་ཕྱོགས་ཀྱི་སྡེ་ཚན་དེ་ལ་ཨ་ནི་དཔེ་སྐྱོ་བོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། བྱས་ཙང་ལུང་གི་འཛིན་ཚུལ་དང་། ཨ་ནི་ཅིག་གསོ་སྦྱོང་ཚོགས་སྟངས་དང་། ཨ་ནི་ད་ག་ནང་བཞིན་ཅིག་ཟླ་བའི་འཕང་ཚུལ་ཟླ་བའི་ངོས་འཛིན་ཚུལ་དེ་ཚོ་ཐམས་ཅད་གསལ་པོ་བྱས་ཨ་ནི་མ་ཤེས་འོང་དུས་ད་ན་ལ། དེ་ནས་ཅིག་མཛོད་འདུལ་ལ་སོགས་པའི་ནང་ནས་ཡང་ཆ་ཤས་ཅིག་མ་སོང་བསྡད་རྒྱུ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད་དྲན་གྱི་འདུག་བྱས་ཙང་དེ་འདྲ་དེ་དཔེ་གལ་ཆེན་པོ་འདྲ་བོ་ཅིག་ཨ་ནི་ཅིག་ད་སྤྱིར་བཏང་ང་རང་ཚོ་གི་ཡ་ཅིག་གཞུང་ཆེན་བཀའ་པོད་ལྔ་ལ་སོགས་པ་དེ་ཚོ་ཐམས་ཅད་དཔེ་མ་སྲིད་གལ་ཆེན་པོ་རྩ་ཆེན་པོ་བརྩི་གི་ཡོད་རེད། དེ་ཡིན་ད་ཡིན། དེ་གལ་ཆེན་པོ་རྩ་ཆེན་པོ་རེད་ཡང་རེད་དུ་ཡོད་རེད། བསྟན་པ་ཡུན་རིང་དུ་གནས་པ་དང་། ཨ་ནི་ཡ་ཅིག་བསྟན་པ་འཛིན་ཡག་གི་ཆེད་དུ་ལ་ཨ་ནི་དེ་ཚོ་ལ་ཅིག་སློབ་སྦྱོང་བྱས་ད་གལ་ཆེན་པོ་རེད། དེའི་སྟེང་དུ་ལ་ཨ་ནི་དེའི་བསྟན་དོན་ཉམས་སུ་ལེན་ཡག་ད་གལ་ཆེན་པོ་རེད། ཨ་ནི་དེ་ཡིན་དུས་ད་དེ་ཚོ་གི་ཨ་ནི་ཅིག་སློབ་སྦྱོང་བྱས་པའི་གནས་སྐབས་སུ་དཔེར་ན་མཛོད་འདུལ་འདྲ་བོ་ཅིག་དཔྱིས་ཕྱིན་པ་མཐར་ཕྱིན་པ་ཅིག་ཕྱིན་པ་ཅིག་ཨ་ནི་ཤེས་དགོས་ཀྱི་ཡོད་ན། ཨ་ནི་མཛོད་དང་འདུལ་བ་ལ་སོགས་པ་ནང་ལ་བསྟན་བསྡད་རྒྱུ་གི་ཨ་ནི་ཅིག་བརྗོད་བྱ་གི་དོན་མཐའ་དག་དེ་བདེ་བླག་ཏུ་རྟོགས་ཡ་ཅིག་དེ་ཚོ་མཐའ་དག་ལ་ཨ་ནི་མཁས་ཤིང་མཁས་པ་ཅིག་ཨ་ནི་དེ་ཚོ་ཚང་མ་ཤེས་པ་ཅིག་དགོས་ཀྱི་རེད་མ་གཏོགས་པ་གི་ཨ་ནི་ཡ་ཅིག་ཕུང་ཁམས་སྐྱེ་མཆེད་ལ་སོགས་པ་རང་རང་ཚོ་གང་ལ་གང་འཚམ་ཅིག་ཧ་གོ་བ་བྱས། ཨ་ནི་ཅིག་ག་རེ་ལབ་དགོས་རེད། ད་ལུང་གི་འཛིན་ཚུལ་ཟླ་བའི་འཕང་ཚུལ་ཨ་ནི་དེ་ཚོ་ཐོག་འདི་དེ་ན་ལ་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་སོང་ན། ཨ་ནི་ཡང་ཅིག་མཐར་ཕྱིན་པ་འདྲ་བོ་ཅིག་ཆགས་ཀྱི་མི་འདུག་བ། ཨ་ནི་ད་ག་ནང་གི་འདུལ་བ་ནང་ནས་ད་ག་རུ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་ད་ཅིག་ལུང་གི་འཕང་ཚུལ་ཟེར་མི་འདྲ་དེ་ཚོ་དྲན་ཏེ། ཨ་ནི་ད་ཕར་ཕྱིན་ནང་ནས་ཡང་གང་ལ་གང་འཚམ་དེ་ཚོ་སླེབས་བསྡད་ཀྱི་ཡོད་རེད། ད་དབུ་མ་ནང་ལ་ཞེ་དྲག་ཞེ་དྲག་ཅིག་ཡོང་གི་མ་རེད་བ། དེ་ཡིན་པ་ཡིན་ན་ཡང་ད་དེ་ཚོ་ཅིག་ཐོས་བསམ་སློབ་གཉེར་གཞུང་ཆེན་ལ་ཐོས་བསམ་སློབ་གཉེར་བྱེད་མཁན་དེ་ལ་གལ་ཆེན་པོ་རེད་དྲན་གྱི་འདུག་ཨ་ནི་ད་ག་ནང་གི་ཡ་ད་ཉམས་ལེན་གྱི་ཐོག་ལ་ཡར་བསམ་བློ་གཏོང་། ཨ་ནི་ཅིག་སྔགས་ཀྱི་ཐོག་ལ་ཡར་བསམ་བློ་གཏོང་ན། དེ་ནས་ད་རྩ་རླུང་གི་འགྲོ་སྟངས་དེ་ཚོ་ཤེས་དགོས་ཡོད་རེད། ཨ་ནི་རྩ་རླུང་གི་འགྲོ་སྟངས་རེད། ད་ག་ནང་བཞིན་གྱི་ཨ་ནི་ཡ་ཅིག་ད་ཅིག་ཕྱི་ནང་གཞན་གསུམ་གྱི་རྣམ་གཞག་རེད། འགྲོ་སྟངས་རེད། ད་དེ་ཚོ་ཡག་པོ་ཅིག་ཤེས་དགོས་ཡོང་དུས། ཨ་ནི་ཅིག་ད་ཅིག་དུས་ཀྱི་འཁོར་ལོ་བསྟན་བཞག་རྒྱུ་ཅིག་སྐར་རྩིས་རིག་པ་དེ་ཚོ་ཐམས་ཅད་མ་ཤེས་ན་དཔེ་མ་སྲིད་པའི་ཐབས་མེད་འདྲ་བོ་ཅིག་རེད་དྲན་གྱི་ཡོད། ཨ་ནི་དེ་ཚོ་ཡག་པོ་ཅིག་མ་ཤེས་པ་ཡིན་ན། དེ་ནས་ཅིག་ད་རླུང་གི་རྒྱུ་བ་འདྲ་བོ་དང་། དབུགས་ཀྱི་རྒྱུ་བ་འདྲ་བོ་དང་། དབུགས་ཀྱི་འཕོ་འགྲོས་འདྲ་བོ་དང་། དེ་ནས་ད་ག་ནང་བཞིན་ཅིག་ཨ་ནི་ཡ་ཅིག་ག་རེ་ལབ་དགོས་རེད་གི། ད་དེ་ཚོ་སྐོར་ལ་ཨ་ནི་རྨོངས་པ་ཆགས་ཡོང་གི་རེད་བ། ཨ་ནི་དེ་ཚོ་ཐོག་ལ་རྨོངས་སོང་ན། ཨ་ནི་ཅིག་ད་དུས་སྦྱོར་རེད། ཨ་ནི་ཅིག་ད་ཅིག་ག་རེ་ལབ་དགོས་རེད། ཨ་ནི་དུས་ཀྱི་འཕོ་འགྱུར་རེད། དེ་ཚོ་དྲན་པ་དེ་ཨ་ནི་ཡག་པོ་ཅིག་མ་ཤེས་འོང་དུས་དེ་ན་ལ་དེ་ནི་ཚུར་ཉམས་ལེན་ཐོག་ལ་ཕྱི་གི་གནས་སྟངས་དེ་ཡག་པོ་ཅིག་མ་ཤེས་ན། ཨ་ནི་ནང་གི་ཐོག་ཚུར་རྒྱག་ཡང་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། བྱས་ཙང་ཕྱི་ནང་གཞན་ལབ་ནས་ཕྱི་ནང་གཞན་གསུམ་ནས་འབྲེལ་ནས་ཤེས་དགོས་ཡོང་དུས་དེ་ན་ལ་དང་པོ་ཕྱི་གི་ཨ་ནི་ཅིག་ཉི་ཟླ་གཟའ་སྐར་དུས་ཀྱི་ཁམས་ལྔ། ད་ག་ནང་བཞིན་ཅིག་ཨ་ནི་ཡ་དུས་སྦྱོར་12་ལ་སོགས་པའི་གི་ཅིག་འཕོ་བ་དང་རྒྱུ་བ་དང་། དེ་ནས་ད་ག་དེ་ཚོ་གི་ཅིག་འགྲོས་འདྲ་བོ་དེ་ཏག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 ་འདྲ་བོ་ཅིག་མ་ཤེས་པ་ཡིན་ན། ཨ་ནི་ནང་ནས་དེ་དང་མཐུན་པའི་གི་ཨ་ནི་ཅིག་དབུགས་ཀྱི་ག་ལ་རྒྱུ་འགྲོས་རེད། ཨ་ནི་ཅིག་རླུང་གི་འཁོར་ཕྱོགས་རེད། ད་ག་ནང་བཞིན་ཨ་ནི་རྩ་རླུང་ཐིག་ལེ་གི་ཨ་ནི་ཡ་གནས་སྟངས་འགྲོ་སྟངས་དེ་ཚོ་ཐམས་ཅད་ཡང་ཨ་ནི་ཡ་ཅིག་ཁག་པོ་འདྲ་བོ་ཅིག་ཆགས་ཀྱི་རེད་བ། ཤེས་ཐུབ་ཡ་དེ། བྱས་ཙང་དེ་འདི་དེ་ན་ལ་ཅིག་ནང་ཚུར་ལ་ཅིག་ཉམས་ལེན་ཐོག་ཚུར་རྒྱག་པ་ཡིན་པ་ཡིན་ན་ཡང་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་དྲན་གྱི་ཡོད། ད་ག་ནང་བཞིན་ད་ལོ་རྒྱུས་འདྲ་བོ་ཅིག་ཆ་བཞག་ན་ཡང་ཨ་ནི་ད་དཔེ་རྩིས་རིག་པ་དེ་དཔེ་མ་སྲིད་ཆེན་པོ་འབྲེལ་དུ་ཡོད་རེད། ངེས་པར་དུ་ཤེས་དགོས་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ལོ་རྒྱུས་ལས་དེ་ད་ལོ་ཚིགས་དང་། དེ་ནས་ཅིག་དུས་རབས་ལ་སྦྱར་དགོས་ཡོད་རེད་བ། ད་ལོ་ཚིགས་དང་དུས་རབས་ལ་སྦྱར་ཡོང་བའི་སྐབས་སུ་ལ་ད་བསྟན་རྩིས་རིག་པ་དེ་མ་ཤེས་ཐབས་མེད་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་ང་རང་ཚོ་ད་བོད་ཀྱི་ལོ་རྒྱུས་ག་འདྲ་བྱས་ན་ཆ་ཚང་དེ་བསྟན་རྩིས་ལ་སྦྱར་གྱི་ཡོད་རེད་བ། དེ་བསྟན་རྩིས་རིག་པ་ལ་སྦྱར་ནས་སླེབས་དགོས་འདུག་དེ་ན་ལ་ད་བསྟན་རྩིས་རིག་པ་དེ་ཅིག་དཔེར་ན་སྟོན་པའི་འདས་ལོ་འདྲ་བོ་དང་། ད་སྟོན་པའི་གི་ཨ་ནི་ཅིག་ཨ་ནི་འདས་ལོ་ལ་སོགས་པ་དེ་ཚོ་ཐམས་ཅད་ཤེས་པ་བྱེད་པ་ལ་ད་སྐར་རྩིས་རིག་པ་མ་ཤེས་ན། ཨ་ནི་སྔོན་མ་དེ་ཚོ་ཐམས་ཅད་ད་དཔེ་འདྲ་བཤུས་བསྡད་ནས་མ་གཏོགས་སོ་སོ་རང་གི་རང་སྟོབས་ཀྱི་སྒོ་ནས་ཤེས་རྩ་ནས་མེད་རེད་བ། ད་སྐར་རྩིས་རིག་པ་ཤེས་ན་ཨ་ནི་ཅིག་སྒྲུབ་པ་ཡར་ཀླུང་ལ་སོགས་པ་ལ་བརྟེན། ཨ་ནི་དེ་ལ་བརྟེན་ཏེ་ཨ་ནི་སྔོན་སྟོན་པ་གི་ཅིག་དུས་ཀྱི་འཁོར་ལོ་ལ་སོགས་པ་གསུངས་པའི་གནས་སྐབས་སུ། དེ་ནས་ཅིག་ཉི་ཟླ་གཟའ་སྐར་གི་ཨ་ནི་རྒྱུ་འགྲོས། ད་ག་ནང་བཞིན་ཅིག་གཟའ་འཛིན་ཟླ་འཛིན་ཉི་འཛིན་ལ་སོགས་པ་དེ་ཚོ་ག་འདྲ་ཡོད་མེད་དེ་ཨ་ནི་ང་རང་གི་ས་རིས་རི་མོ་ལ་གཏན་ལ་ཕབ་བསྡད་ནས་ཨ་ནི་སྐབས་དེའི་དུས་སུ་ག་འདྲ་འདུག་ཨ་ནི་ཚང་མ་ལྟ་ཆོག་གི་རེད་བ། ཨ་ནི་དེ་ཚོ་ཤེས་པའི་གི་ཐོག་ནས་དེ་ནི་སོ་སོ་རང་གི་བསྟན་རྩིས་རིག་པ་འདི་འདྲ་ཅིག་རེད་འདུག་ལབ་ནས་དེ་ནི་ངེས་ཤེས་འདྲོངས་པ་གཏིང་ཚུགས་པ་ཅིག་རྙེད་ཐུབ་ཀྱི་རེད། དེ་འདྲ་མ་ཡིན་པ་ད་ཅིག་ཡར་སྔོན་མ་གི་ལོ་ཚིགས་ལ་ཡར་སྦྱར་འོང་དུས་ད་ལོ་གཅིག་ཅིག་དེ་ནི་དེ་རེད་ལབ་དེ་ནི་ཨ་ནི་ཡ་ཅིག་ད་གཞན་དག་གི་ཤེས་བཞག་རྒྱུ་བཅས་ལ་གཞི་བཟུང་ནས་བཤད་མ་གཏོགས་པ་གི་རང་གི་རང་སྟོབས་ཀྱིས་ཤེས་ཐུབ་ཡ་དེ་མེད་དུས་དེ་ན་ལ་ཨ་ནི་ཅིག་ལོ་རྒྱུས་ཀྱི་ཐོག་ལ་ཕར་བསམ་བློ་གཏོང་བཞག་ན་ཡང་དེ་རྩིས་རིག་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཅིག་ཨ་ནི་དེ་འདྲ་ཅིག་ཆགས་བསྡད་ཡོད་རེད་དྲན་གྱི་འདུག་སོ་སོ་གི་ཅིག་ལོ་རྒྱུས་དེ་ད་ཚད་ལྡན་ཅིག་དང་ཨ་ནི་ཅིག་ད་རང་གི་ ཨ་ནི་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ཀྱི་རིག་པས་གཏན་ལ་ཕབ་ནས་ཨ་ནི་ལོ་རྒྱུས་འདྲ་བོ་ཅིག་གི་བརྒྱུད་རིམ་ཅིག་བྲི་དགོས་ཀྱི་ཡོད་ན་ཡང་ཅིག་གཏན་ཚིགས་རིག་པ་དེ་མ་ཤེས་ན་ཐབས་མེད་འདྲ་བོ་ཅིག་རྩིས་རིག་པ་དེ་མ་ཤེས་ན་ཐབས་མེད་འདྲ་བོ་ཅིག་ཆགས་བསྡད་ཡོད་རེད་དྲན་གྱི་འདུག་དེ་ཡིན་དུས་ད་ལྟ་ལ་ད་ང་ཚོ་མདོ་སྔགས་རིག་གནས་དང་བཅས་པ་ག་འདྲ་ཅིག་ལ་བལྟས་པ་ཡིན་པ་ཡིན་ན་ཡང་ཅིག་རྩིས་རིག་པ་དེ་ལ་མ་འདྲེས་པ་མེད་བསྡད་མཁན་ཅིག་དང་། ཨ་ནི་རྩིས་རིག་པ་དེ་མ་ཤེས་ན་ཨ་ནི་དེ་ཚོ་ཐམས་ཅད་ལ་དཔེ་མ་སྲིད་པའི་ཅིག་ཤེས་ལ་ཁག་པོ་ཆགས་བསྡད་ཅིག་རྩིས་རིག་པ་དེ་གི་ཅིག་ད་དེ་ཚོ་མཐའ་དག་ལ་འབྲེལ་བསྡད་མཁན་ཅིག་དེ་ཚོ་མཐའ་དག་ལ་ཨ་ནི་ཡ་ཅིག་རྩིས་རིག་པ་དེ་ཤེས་དགོས་ཡ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་དུས་ད་ན་ལ་ཨ་ནི་ཅིག་བསླབ་པ་སློབ་གཉེར་གནང་མཁན་ཨ་ནི་ཅིག་གཞུང་ལུགས་ལ་ཡ་དཔྱད་པ་བྱེད་མཁན་ཨ་ནི་ལོ་རྒྱུས་ལ་ཉམས་ཞིབ་གནང་མཁན་ད་དེ་འདྲ་ཅིག་ཡིན་ན། ཨ་ནི་ངེས་པར་དུ་ཨ་ནི་རྩིས་རིག་དེ་ལ་དོ་སྣང་སྤྲད་དགོས་ཡ་ཅིག་དང་། ཨ་ནི་བོད་ཀྱི་སྐར་རྩིས་རིག་པ་དེ་ལ་ཡ་ཅིག་ཅི་ཟིན་པ་ཅིག་སྦྱོང་བརྡར་བྱེད་དགོས་ཡ་དང་། ཨ་ནི་དེ་ཚོའི་གི་གནས་སྟངས་ཡག་པོ་ཅིག་ཤེས་པ་བྱེད་དགོས་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་དྲན་གྱི་ཡོད། ལགས་སོ། ཨ་ནི་ད་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་གོ། ཐུགས་རྗེ་གནང་།